བཀྲ་ཤིས་བདེ་ལེགས། ངེད་ཀྱི་ཐད་གཏོང་གཟིགས་མཁན་དྲ་གྲོགས་རྣམ་པ་ལ་ཨ་ནི་དུས་གསུམ་བདེ་ལེགས་ཡང་བསྐྱར་ཞུ་ཡ་ཡིན། གུས་པ་བསོད་ནམས་ཊོ་རོན་ཊོ་ནས། ད་ད་རེས་ངེད་ཀྱི་དང་པོ་དེ་ལ་ཡ་Happy Mother's Day བྱས་བྱས་འདི་ཞུ་ཡ་ཡིན། ད་འཛམ་བུ་གླིང་འདི་གི་ནང་ལ་ཡ་ཨ་ནི་ཕ་མ་ཡོད་སྐྱོ་ཡོད་རེད། ཕ་མ་མེད་སྐྱོ་འདྲ་བོ། ཕ་མ་མེད་སྐྱོ་ཡོད་རེད། ད་ཁ་ཤས་ཕ་མ་ཡོད་པ་ཡིན་ན་ཨ་ནི་ཁོ་ཅིག་འབྲེལ་བ་མེད་བསྡད་སྐྱོ་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། ད་ང་ཚོ་ཚང་མ་མི་རྟག་པ་ཅིག་རེད། ད་མི་རྟག་པ་impermanence རེད་བ། དེ་རིང་ཡོད་ན་སང་ཉིན་ཡོད་མ་རེད། རེད་བ། སང་ཉིན་ཡོད་ན་གནངས་ཉིན་ག་རེ་ཆགས་འགྲོ་ན་གོ་མ་རེད། That's called impermanence རེད་བ། ད་ད་རིང་འདི་ངེད་ཀྱི་བརྙན་ཐུང་གལ་ཆེན་པོ་ཅིག་ག་རེ་ཞུ་ཡ་ཡོད་ལབ་ན། ད་ལྟ་Padma's Channel ཟེར་ཞིག་མཐོང་སོང་ར། དེ་རིང་པད་མ་ལགས་ཀྱིས་ཨ་ནི་སེམས་ཚོར་ཅིག་བཤད་བཞག་རྒྱུ་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྐར་མ་12ཅིག་འདུག་ར། ཡིན་གཅིག་མིན་གཅིག་གཟིགས། འདི་གི་རྗེས་ལ་ངེད་ཀྱིས་ཨ་ནི་རྣམ་པ་ཚོ་ལ་ཡ་rope ཅིག་སྡོམ་རྒྱག་གིན་ར། སེམས་ཁམས་ཀྱི་ཐོག་ལ་གཞན་པ་དང་སོ་སོ་དང་རང་ཉིད་དང་འདི་བར་དུ་གི་ཁྱད་པར་དང་ཨ་ནི་ག་རེ་effect སྤྲོད་ཀྱི་མེད་ripple effect དེ་འདི་ཆ་ཚང་ངས་སྡོམ་རྒྱག་གིན་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་བྱེད། འདི་དཔེ་མ་སྲིད་ཕན་ཆེན་པོ་ཅིག་ཐོགས་ཀྱི་རེད་བསམ་གྱི་འདུག་ར། རྣམ་པ་ཚོ་ལ་ད་མོས་ཀྱི་journey ལབ་ར། ད་མྱོང་ཚོར་དེ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ག་ཚོད་ནས་སེམས་པ་སྐྱིད་པོ་མེད་རྒྱུ་ཅིག་ཁོ་ཚོ་རུ་ཆགས་འདུག་ཞུ་ཡ་ཡ། རྣམ་པ་ཚོ་ལབ་དགོས་ལབ་དགོས་ལབ་དགོས་ཟེར་ནས་ད་ལབ་ཡ་རག་མ་སོང་ར། ད་ད་རིང་Mother's Day རེད་དོ། ཨ་ནི་ངས་ད་རིང་vlog དེ་མ་ལབ་པ་བྱས། ད་རིང་ཉིན་མོ་འདི་བརྗོད་བརྗོད་ནས་མི་འདོད། ཨ་ནི་ང་ད་ང་རང་ད་རིང་ང་རང་སེམས་པ་སྐད་ཆ་དེ་མར་བཤད་བཞག་དགོས་བསམ་སོང་ར་ཡ། གཞན་པ་མ་ལབ་འདི་མ་བཤད་ན་ང་སེམས་པ་སྐྱིད་པོ་མི་འདུག་གང་ཡ། འོན་ཏེ་ང་བཤད་མཁན་གྲོགས་སོ། ང་ཁ་ཚིག་ནང་འདི་ལབ་ལབ་བསམ་ན་ང་སེམས་པ་བུ་སུ་ཡོད་དོག་པོ་འདུག་ང་ཁྱེད་རང་ཚོའི་video ནང་ལ་ང་སྒྱུ་མ་ཤོད་རྒྱུ་རུ་དང་པད་མ་ད་ཡོད་སྐྱིད་པོ་བསྡད་ཤག་ཨ་ཉག་པ་པོ་བསྡད་ཤག་བསམ་གྱི་ཡོད་ཀྱི་ར། ངའི་སེམས་པ་སྐད་ཆ་ཁྱེད་རང་ཚོ་གོ་ཅེས་ཚུགས་མ་རེད་ར། video ནང་གཅིག་པོ་ལྟ་ནས་ཧ་གོ་ཡ་དེ་འདྲ་གལ་ཡོད་མ་རེད་ར། ད་ང་སྐད་ཆ་རྙིང་བ་འདི་ཁ་ཚིག་སྔན་མ་ནས་ང་བཤད་མཁན་ཡོད་གྲུབ་འདུག་ར། ཡིན་ནའི་ང་ཤེས་ཀྱི་མེད། ད་ད་རིང་ང་མ་བཤད་རང་བཤད་འགྲོ་ཞུ་ཐུབ་སོང་། ང་སེམས་པ་སྐྱིད་པོ་ཡོང་ས་མ་རེད། གཞན་པ་ཡ་སྐད་ཆ་རྙིང་བ་འདི་ག་རེ་ཡིན་ལབ་ན། ཁྱོད་རང་བུ་མོ་དྲན་གྱི་མི་འདུག་རུ་དང་བུ་མོ་གཡུག་ནས་འགྲོ་ཤག་ཨ་མ་དེ་འདྲ་ག་འདྲ་རེད། ཨ་མ་དེ་འདྲ་ད་མཐོང་མྱོང་མེད་ཅིག་མང་པོ་དཔེ་བྲིས་འདུག་ར། video གཅིག་མ་རེད་གཉིས་མ་རེད་མང་པོ་དཔེ་བྲིས་འདུག་ར། ཁྱོད་རང་ཚོ་ལ་ང་སྐད་ཆ་གཅིག་ལབ་མཁན་གྲོགས་སོ་ར། ང་རང་བུ་མོ་ལ་བརྩེ་བ་མེད་ཡ་མ་རེད་ད། ང་བུ་མོ་དྲན་གྱི་འདུག་བུ་མོ་དགའ་གི་ཡོད། བརྩེ་བ་ཡོད། ཉི་མ་རྟག་པར་དྲན་གྱི་འདུག་ང་བུ་མོ་ལ་བརྩེ་བ་མེད་ཡ་མ་རེད་ར། ཁྱོད་རང་ཚོ་ཨེ་འདྲ་བྲིས་འདུག་ད། ང་ཡ་video ནང་ལ་སྒྱུ་མ་ཤོད། ང་video ནང་ལ་སྒྱུ་མ་ཤོད་ཨེ་བྱེད་འདུག་ག་ལ། པད་མ་ད་སྐྱིད་པོ་དཔེ་བསྡད་ཤག་ཁྱོད་ཚོ་ངའི་གནས་སྟངས་ཧ་གོ་མ་རེད་ད། ང་སེམས་པ་ན་ག་ཚོད་ན་ཚ་ཡོད་མེད། ང་རང་ཕ་མ་མཉམ་དུ་འབྲེལ་བ་ཡོད་མ་རེད། ང་ཕ་མ་ཨ་མ་ལ་ལབ་ས་ཡོད་མ་རེད། སྤུན་ཀྱག་རྩ་ལ་ཡོད་མ་རེད། སྐད་ཆ་བཤད་ས་སུ་གང་ཅིག་ཡོད་མ་རེད། ང་རང་བུ་མོ་ང་རང་རྩ་ལ་ཡོད་མ་རེད། ཁྱོད་རང་ཚོ་ང་སྐྱིད་པོ་མཐོང་ད་ད་འདོད། ང་རང་ཡང་ད་འདོད་ང་རང་སེམས་པ་ནེམ་ནས། ང་རང་སེམས་པ་ན་ཚ་ཅིག་ཡོད་ར་མ་ནེམ་ནས་ང་སྐྱིད་པོ་ཕྱིན་སྒྱུ་མ་ཤོད་video སེ་ཨེ་ཕྱིན་བསྡད་ཀྱི་ཡོད་ར། འདི་གང་ད་འདོད་ཁྱོད་ཚོ་ཡི་གི་མ་སི་ལ་རྒྱག་མཁན་འགྲོ། ཁྱོད་ཚོ་ཁྱོད་ད་བུ་མོ་གཡུག་བུ་མོ་གཡུག་ནས་འགྲོ་ཤག་ཨེ་ནི་མང་པོ་ཞིག་ལབ་འདུག་ང་བུ་མོ་གཡུག་ནས་འགྲོ་མེད་ད། ང་བུ་མོ་ཉི་མ་རྟག་པར་དྲན་གྱི་འདུག་ད་ཁྱོད་ཚོ་ག་རེ་ཧ་གོ་ཡོད། ང་ལས་ཀ་ང་ཡོད། ང་ལས་ཀ་ག་རེ་ག་རེ་ང་ལས་ཀ་ག་རེ་བྱེད་ནས་རེད། ང་ག་པར་འགྲོ་ནས་རེད། ང་ནི་བསམ་བློ་འཁོར་འདུག་ངའི་བུ་མོ་ཆུང་ཆུང་ག་བྱེད་ཡོད་ན། ངའི་ཆུ་གི་ག་བྱེད་ཡོད་ན། སྙིང་རྗེ་སྙིང་རྗེ་འདུག་ད། ང་དངོས་གནས་སྙིང་རྗེ་འདུག་ང་བུ་མོ་ཆུང་ཆུང་དེ་ངེད་ཀྱི་གཡུག་སྐྱོ་དེ་འདྲ་མ་རེད་ད། ཁོང་ཚོས་གྲོང་ནས་ཁྱེར་འགྲོ། ཁྱོད་ཚོས་ང་ལ་གྲོང་ག་ཚོད་ཤོད་ད། ང་གྲོང་རང་ཅག་རང་ཅག་བཤད། ང་རང་ཚོའི་འགོ་ཚུགས་མ་རེད་ད། ང་རང་ཅག་རང་ཅག་སྐད་ཆ་ལབ་མཁན་གྲོང་མི་འདུག་ར། ཡིན་ནའི་ངའི་བུ་མོ་གཡུག་ནས་འགྲོ་མེད་འདུག་ལོ། ང་ག་དུས་ནས་ང་བུ་མོ་དྲན་གྱི་འདུག་ང་བུ་མོ་དྲན་པ་བརྗེད་མེད། མོ་ཉི་མ་རྟག་པར་དྲན་གྱི་འདུག་ང་ཡང་ད་ཁྱོད་རང་ཚོ་འདྲ་ད། ངེད་ཀྱི་མོ་བི་མོ་ག་ཅེ་པར་དང་མོ་ག་ཅེ་བི་མོ་ག་ཅེ་ད་ང་ལ་པར་མ་པར་གང་ཁ་ཤས་བརྗོད་མོ་ག་ཅེ་ཡོད། འོན་ཏེ་པར་འདི་ཚོ་བླུག་ཕྱིར་ར། ཁྱོད་ཆུ་གི་མིང་བེད་སྤྱོད་བྱེད་འདུག་ཁྱོད་ཆུ་གི་པར་བླུག་མོ་གོ་ལེ་འདུག་ར་ཡ། ཁྱོད་བླུག་ཆོག་མ་རེད་ལེ་ཀ་མེན་ནང་། ད་ངས་ཆུ་གི་པར་མ་བླུག་ན་ཁྱོད་ཆུ་གི་པར་བླུག་མི་འདུག་ཁྱོད་ཅིག་བྱེད་མི་འདུག་ད་ཁྱོད་རང་ཚོ་གར་བྱེད་བྱེད་གར་ལག་འཁོར་ང་མགོ་ཚོས་མི་འདུག་ངས་བྱེད་ན་ནི་མ་འགྲིག་མ་བྱེད་ན་ནི་མ་འགྲིག་ད་མ་ཤེས་ང་ཁྱོད་རང་ཚོ་ལ་ཡ་ཁྱོད་རང་ཚོ་ལག་གོས་ན་ཤིང་རྟ་འགྲོ་ག་ཡ་གལ་ཆེན་པོ་ཆགས་ཡོང་མི་འདུག་ར། ཡིན་ནའི་ང་ད་རིང་ག་རེ་ལབ་ངས་འགྲོ་སོང་ན་ང་ཆུ་གི་མ་དྲན་ཡོང་མ་རེད་ད། ང་ཉི་མ་རྟག་པར་དྲན་འདུག་ང་ལས་ཀ་ག་རེ་བྱེད་ནས་བསམ་འཁོར་འདུག་ངས་ང་ཡ་video ནང་སྒྱུ་མ་ཤོད་ནི་བྱེད་ན་མིན་ནི་ཡ་སེམས་པ་ན་ཡོད་ད་ང་། ང་ལ་off camera ལ་ཡ་ང་ལས་ཀ་ག་རེ་བྱེད་ན་ཡ་སེམས་པ་ན་བསམ་འདུག་ངའི་བུ་མོ་ཆུང་ཆུང་ག་རེ་བྱེད་ཀྱི་ཡོད་ན། ག་འདྲ་ཡོད་ན། ག་རེ་ཡོད་ན། ག་སྐྱིད་པོ་ཡོད་ན་ཨེ་འདྲ་འགྲོ་བསམ་འདུག་ང་ ང་ག་ཚིག་ནས་ཡོད་གཉིད་ལམ་བཏང་དུས་ང་མོ་ཅིག་གཉིད་ལམ་རྐྱང་རྐྱང་བཏང་གི་འདུག་ང་ད་ལྟ་བར་དུ་ཡོད་མོ་མཉམ་དུ་ཁ་བྲལ་ན་ང་ལོ་གཅིག་འགྲོ་གི་འདུག་ར། ང་ཡ་སེམས་པ་ན་ཚ་ཁྱི་ཁྱི་བསྡད་ཡོད་ད། ང་ཕྱི་ལོགས་རྒྱུ་མོ་ཤོད་ལ་ནི་པད་མ་སྐྱིད་པོ་དཔེ་བསྡད་ཤི་ན་མར་ད་སེམས་པ་ན་ན་ཚ་ཡོད་ད། ང་བུ་མོ་ཆུང་ཆུང་ཁ་བྲལ་བས། ཁྱོད་ཚོ་ད་འདོད་ཡོད། ང་ཡ་སེམས་པ་ན་ན་ཚ་ཡོད་ད། བུ་མོ་ཁ་བྲལ་ནི་ཡོད། ད་འདོད་ང་ཕྱི་ལ་རྒྱུ་མོ་ཤོད་ནས་བསྡད་གོ་ར། དེ་ག་ལ་ཁྱོད་ཚོ་གི་བི་ཌིའོ་ན་ཨེ་འདྲ་བྲིས་འདུག་ང་ཡོད་ཕོག་གོ་འདུག་ད། ང་ཡོད་ཟུག་གོ་འདུག་ད། ད་ང་ལ་སྣང་མ་འགྲོ་ངེས་དེ་ཚོ་དགའ་བསྡད་ཡོད་རྒྱུ་ད། ཨེ་འདྲ་ལབ་ན་ད་ང་ཕོག་གོ་འདུག་ང་ཟུག་གོ་འདུག་ལབ་ན་ཁྱོད་ཚོ་དགའ་ཡི་ཡོད་རྒྱུ་ར། ཡིན་ནས་ཁྱོད་རང་ཚོ་སྡིག་པ་ཡོད་ཡོད་ར། ག་ལབ་ན་ཡང་ང་སེམས་པ་ནང་ལ་ང་རང་བུ་མོ་དྲན་གོ་ར། ང་ལབ་ས་ཡོད་མ་རེད། བཤད་ས་ཡོད་མ་རེད། ང་སུ་ལ་བཤད་ག་འགྲོ་ད། སུ་ལ་བཤད་འོ་ང་བུ་མོ་དྲན་གི་འདུག་ལབ་ནས། བཤད་ས་ཡོད་མ་རེད། དྲན་གོ་ར་ད་སེམས་པ་ནང་ལ། ཡིན་ནས་སེམས་པ་ནས་མ་ནས་མི་ཕི་ལིང་སི་དེ་མ་ནས་མེད་བསྡད་ཡོད་ར། རྒྱུ་མོ་ཤོད་ནས་ཡ། འདི་ག་ལ་ཁྱོད་ཚོ་གི་མ་ས་ལ་རྒྱང་སྐྱོར་རོ་གཅིག་མང་པོ་ཅིག་ཚ་དོར་སྐྱོར་རོ་མང་པོ་ཅིག་ལབ་གི་འདུག་ང་ཡོད་ཕོག་གོ་འདུག་ད། ཁྱོད་རང་ཚོ་དངོས་གནས་ལས་དེ་འདྲ་མ་ལབ་ར་ལ་ར། དེ་འདྲ་མ་ལབ་ད་ལས་ར། གལ་སྲིད་གནང་འགྲོ་མེད་བི་ཌིའོ་མ་ལྟ་ར། ཡིན་ནས་ཚིག་ནག་པོ་དེ་འདྲ་ཁྱོད་བུ་མོ་དྲན་གོ་མ་རེད་རོ། ད་ནག་པོ་དེ་འདྲ་མ་ལབ་ད། ང་ཁ་ཚིག་ནས་བཤད་གོ་བཤད་གོ་བཤད་གོ་ཟེར་ན་ང་ཡ་སེམས་པ་ཡོད་ཕུ་སུ་དོག་པོ་ཆགས་ཡོད་འདུག་ད། བཤད་གོ་བཤད་གོ་ཟེར་ན་ད་ད་རིང་ང་ད་མ་བཤད་རང་བཞིན་ཐུག་སོང་། ང་སེམས་པ་ང་གཞན་པ་མ་འདི་མ་བཤད་ན་ཡང་ང་གཞན་པ་སེམས་པ་སྐྱིད་ཡོང་ས་མ་རེད། ཁྱེད་རང་ཚོ་ལ་ང་ཡ་ཁ་ཚིག་ཉེ་ལ་ཟ། ང་ཁ་ཚིག་ནི་ང་ཆུ་ཡུ་གཉིད་ལམ་བཏང་སྔོན་མ་ནས་བཏང་བསྡད་འདུག་ཡ། ང་ལབ་ཀྱི་མེད་མ་གཞི། གཉིད་ལམ་བཏང་གི་འདུག་མོ་ཨ་ཅེ་གཉིད་ལམ་བཏང་འདུག་ཉི་མ་ཉིན་ང་མོ་བསམ་བློ་བཏང་བསྡད་འོ་ར། མོ་ཨ་ཅེ་གཉིད་ལམ་བཏང་གི་འདུག་གཉིད་ལམ་ནང་ལ་ག་རེ་ལབ་ཡོད་ན། ང་ནང་དེར་བསྡད་དུས་ང་ནང་རྙིང་པ་དེར་མོ་སླེབས་ཤག་ང་མོ་ཐུག་ག་འགྲོ། ཐག་རིང་པོ་ནས་ལྟ། ཆུ་སྐྱེས་བལྟས་ཤོག་བལྟས་ཤོག་ལབ་ན་ཐག་རིང་པོ་ནས་མིག་ལྟ། མོ་ང་ཙམ་རྒྱུག་ཤུགས་ནས་སླེབས། ཨ་མ་ག་པར་འགྲོ་ཡོད། ཨ་མ་ང་ཁྱོད་ཡོད་དྲན་སོང་། ཨ་མ་ཁྱོད་ག་པར་བསྡད་ཀྱི་ཡོད། ཨེ་འགྲོ་འགྲོ་ལབ་ཡོད་འདུག་གཉིད་ལམ་ནང་ལ། ང་ཡོད་དྲན་གྱི་འདུག་ད། ཨ་ནི་ཡོ། གཉིད་ལམ་ནང་ཅིག་ག་ལབ་ཡོད་འདུག་མོ་གིས་ག་ལབ་ཡོད་འདུག་ཨ་མ་ང་སློབ་གྲྭ་ལ་ཡོད། རྒན་ལགས་ཀྱིས་ང་ལ་རྡུང་གི་འདུག་འགྲོ་ན། རྒན་ལགས་ཅིག་མིང་འདོན་གྱི་འདུག་ར། རྒན་ལགས་འདིས་ང་རྡུང་གི་འདུག་རྒན་ལགས་འདིས་ང་ཡག་པོ་བྱེད་མི་འདུག་དེ་འདྲ་ལབ་ཡོད་འདུག་ད། ང་འོ་འདི་སེམས་པ་ན་ད་འདི་སེམས་པས་འདུག་མོ་སློབ་གྲྭ་འགྲོ་གི་ན་མོ་ག་འདྲ་བྱེད་ཡོད་ན། རྒན་ལགས་དེ་ཚོ་ག་རེ་བྱེད་ཡོད་ན། མོ་ལ་དེ་ཅིག་སྣང་ཆུང་འགྲོ་བཏང་གི་མེད་ན། དེ་འདྲ་སེམས་པ་ན་ན་ཚ་ཡོད་ད། ཕ་མ་ཡིན་ན་སོ་སོ་ཕྲུ་གུ་ལ་སེམས་ཁྲལ་ཡོད་པ་ར། ང་ག་དུས་ཡིན་ན་ང་རང་བསྡད་བསྡད་ཀྱི་ད་འདི་བསྡད་བསྡད་ད། ང་རང་ང་དྲན་གྱི་འདུག་ད། ཉི་མ་ང་བུ་མོ་ང་རང་རྩ་ལ་ཡོད་དུས་ག་ལ་མོ་ངའི་མཉམ་དུ་རྩེད་མོ་རྩེ་གི་རོ་ད། མོ་ངས་མོ་ང་སེམས་ར་གོ་རེ་རྩེ་གི་རོ་ད། མོ་བྲོས་ནས་ང་རྒྱུག་ཤུ་ལ་ནི་མོ་སེམས་ཁ་བྲོས་རོ་ད། མོ་གཟུགས་པོ་ཅིག་དོ་ལོ་ཡག་པོ་དེ་ནས་གཡོག་ཕྱི་ལོགས་ལ་འཁྱམ་ག་འགྲོ། དགོང་དག་ཉལ་དུས་མཉམ་དུ་ཉལ། མོ་ལ་འོ་མ་སྤྲད། དེ་ཚོ་གང་ཚ་དྲན་གྱི་འདུག་ད། ང་བི་ཌིའོ་ནང་ལབ་ཀྱི་མེད་མ་གཞི། བི་ཌིའོ་ནང་ལབ་ཀྱི་མེད་མ་གཞི། མོ་གཞི་མ་ང་དྲན་གྱི་འདུག་ད། ང་བུ་མོ། ང་བི་ཌིའོ་ནང་མ་ལབ་རྒྱུ་མཚན་དེ་ངས་ཁྱེད་རང་ཚོ་ལ་བཤད་ཡོད་ར། ང་ཁ་སང་ནས་སེམས་པ་སྐྱིད་པོ་མི་འདུག་ཁྱེད་ཚོ་གི་བུ་མོ་ཆུ་ཡུ་ཆུ་ཡུ་སྐོར་ལབ་དང་ང་ཁོང་ཁྲོ་ཡོད་ས་ཡི་འདུག་ང་ག་ལ་ན་ང་རང་སེམས་པ་ཕི་ལིང་སི་མ་གནས་ནས་ང་བི་ཌིའོ་ནང་རྒྱུ་མོ་ཤོད་ཨེགས་པི་ལོར་བྱེད་འོར། ང་གཉིས་ག་རེ་བྱེད་ཀྱི་ཡོད་མེད། ག་པར་བསྡད་ཀྱི་ཡོད་མེད། ག་འདྲས་བསྡད་ཀྱི་ཡོད་མེད་ཚང་མ་སྟོན་འོར་ར། ང་རང་མུབ་ཨོན་བྱེད་དང་ང་རང་སེམས་པ་ཕི་ལིང་སི་མ་གནས་མེད་རྒྱུ་མོ་ཤོད་དང་དེ་འདྲ་སྐྱིད་པོ་དེ་འདི་བྱེད་འོར་ད། ཁྱེད་ཚོ་འདི་གང་ག་འདོད་ཨེ་འདྲ་འགྲོ་ལབ་ར། ང་ཡོད་ཧར་བྱིན་སོང་ད། ད་ང་འོན་ཏེ་ལ་ངན་གྲོས་ད་ང་མོ་མོ་ཞིག་ལ་མེད་ད། ད་ང་རང་འོན་ཏེ་མེད་འོན་ཏེ་ལ་ངན་གྲོས་ར། ཁྱེད་ཚོ་གི་ཡང་ད་བི་ཌིའོ་ནང་ལ་ཆོས་ཀྱི་མིང་འདོན་གྱི་མི་འདུག་ཆོས་ཀྱི་དྲན་གྱི་མེད་ས་ར། ཨ་མ་དེ་འདྲ་ད་ག་འདྲ་རེད་མང་པོ་ལབ་ད། ཁྱེད་རང་ཚོ་ལ་ལྷག་ང་ལ་ཟུག་ཡོད་ཧ་ཡ། བུ་མོ་ཆུང་ཆུང་ངའི་མཉམ་ད་ལྟ་བར་དུ་ངའི་མཉམ་དུ་བསྡད་རེད། ད་མོ་ངའི་མཉམ་ཁ་བྲལ་ལོ་གཅིག་འགྲོ་འདུག་ད། ད་མོ་དང་ང་དྲན་པ་བརྗེད་ཚར་ཡོད་ཀྱི་རེད། ནས་ང་ཡང་སེམས་པ་ནང་ད་དུང་མོ་ཡོད་ད། ང་ཡོད། ང་རང་བུ་མོ་རེད། ད་ང་ཁྱོད་ཚོ་ལ་ག་ཅིག་འགྲེལ་བཤད་རྒྱག་ང་རང་བུ་མོ་ལ་བརྩེ་བ་ག་ཚོད་ཡོད་མེད་ང་ཁྱོད་ཚོ་ལ་ག་ཅིག་འགྲེལ་བཤད་རྒྱག་མ་ཤེས་ནས། ཨ་ཡོ་ཤི་ཀྱང་ང་ཡང་ཁ་ལ་ང་རང་མགོ་ཚིམ་ད། ང་འོ་འདི་ལ་ཡོང་དུས་ར། ད་ཁྱེད་རང་ཚོ་ང་རི་ཁུ་ཨེསི་ཊི་བྱེད་ཀྱི་ཡོད་ར། ང་ཡང་བུ་མོ་ལ་བརྩེ་བ་མེད་པ་མ་རེད། ང་བུ་མོ་ལ་བརྩེ་བ་ཡོད། ང་ག་དུས་ཡིན་ནའི་ང་མོ་དྲན་གྱི་འདུག་ཕྱི་ལོགས་ལ་ཡང་ང་ཕྱི་ལོགས་གཅིག་འགྲོ་དུས་ང་ལ་ཡང་ཨ་མ་དང་བུ་མོ་གཅིག་ལག་པ་བུ་མོ་ཆུ་གི་འགྲོ་འདི་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་དེ་བ་ལ་ལག་པ་འཐམ་ནས་ཨ་མ་དང་བུ་མོ་འགྲོ་དུས་དེ་བ་ང་རང་མིག་ནང་ད་ག་རང་མཐོང་གི་འདུག་ང་ཆུ་གི། ང་ཆུ་ཡི་དུ་འགྲོ་བ་མཐོང་གི་འདུག་ད། ང་སེམས་པ་ནང་ན་ཡང་ནང་ཚ་དེ་གླིང་དུ་ད་བུ་མོ་དྲན་གི། ཡིན་ནའི་ང་མ་སྟོན་གི་མེད། ང་སུ་ལ་བཤད་འགྲོ་བཤད་ས་ཡོད་མ་རེད། སེམས་པ་ནང་ནེམ་བསྡད་རེད། ཁྱེད་ཚོ་གི་ད་དུང་མང་པོ་ཅིག་ལབ་འདུག་འདུག་ང་ལ། ང་ཆུ་ཡི་ཡོད་དྲན་གི་འདུག་ང་ནི་ཡོད་དྲན་གི་འདུག་ད། མི་ཚང་མ་བཟའ་ཚང་ཁ་བྲལ་ནས་ཡོད། བུ་མོ་དེ་ཡོད་སྤུ་གུ་སུ་དང་སུ་ཡིན་ནའི་ཨ་མ་ལ་ཐོབ་ཀྱི་རེད་ད། ཡ་བུ་མོ་སི་པེ་ཤ་ལི་བུ་མོ་ཨ་མ་ལ་ཐོབ་ཀྱི་རེད། ང་ལ་ཁ་ཆེན་ཐོབ་ཀྱི་མ་རེད་ནི། ང་ལ་ཁ་ཆེན་བུ་མོ་རག་ཡོད་མ་རེད་ནི། མི་བ་རི་ནི་བསམ་བློ་གཏོང་བ་ར། བུ་མོ་ལ་ཨ་མ་དགོས་ར། ང་ལ་བུ་མོ་དགོས་ར་ནི། མི་ཚང་མ་ཁ་བྲལ་རྒྱུ་ཚང་མ་ལ་སྤུ་གུ་རག་འདུག་ང་ང་ཅི་སྤུ་གུ་རག་མ་རེད། སྐྱེ་དམན་ཚང་མ་ལ་སྤུ་གུ་རག་འདུག་ང་ལ་ང་ཅི་སྤུ་གུ་རག་མ་རེད་ནི། ཁྱེད་རང་ཚོ་ནང་ད་ལབ་ཡོད་ད། བི་ཌིའོ་ནང་མོ་མིང་ལབ་ཡི་མི་འདུག་མོ་ཁོ་ལ་ཅི་ཤེས་མི་འདུག་མོ་ཨ་མ་དེ་འདྲ་ག་འདྲ་རེད། དངོས་གནས་ལ་ང་དེ་འདྲ་མ་རེད། ང་ཨ་མ་དངོས་གནས་ལ་ང་བུ་མོ་ཡོད་དྲན་གྱི་འདུག་ར། ད་ཁྱེད་རང་ཚོས་ནེག་སི་ཀོ་མེན་ཊི་ནང་ལ་ད་དེ་འདྲས་ང་རང་ད་ག་རེ་ལབ་ཡོད་འགྲོ་ལབ་ན་མེད་ནི་ཡོད། ཁྱེད་རང་ཚོས་ནེག་སི་ཀོ་མེན་ཊི་ནང་ལ་ཡོད་ད་དེ་འདྲས་འགྲོ་མ་ལབ་རོགས་བྱེད་ལབ། ག་ལབ་ན་ང་གཉིད་ནས་ཡོད། ང་རང་ཕི་ལིང་སི་དེ་མ་འདེམས་ནས་བཞག་ཡོད་ར། དེ་ང་ཁྱོད་ཚོ་གཅིག་ལབ་བསྡད་ཀྱི་འདུག་ང་ཡོད་ཧར་ཊི་བྱེད་འདུག་ང་ཧེན་ཌལ་བྱེད་ཐུབ་མི་འདུག་ང་ཕི་ལིང་དེ་ཡོད། ང་རྒྱལ་ས་ཁོང་ཁྲོ་ཟ་ངུ་ཉིད་ངུ་ཤོར་གི་འདུག་ཁྱོད་ཚོས་ཀོ་མེན་ཊི་དེ་འདྲ་གཅིག་གཏོང་ན་ལམ་སང་མིག་ཆུ་དང་མིག་ཆུ་ཁེངས་གི་འདུག་ང་ངུ་ཤོར་གི་འདུག་འོན་ཀྱང་སྐུ་མཁྱེན་ལ་ཡིན་ར་ཡ། ནེག་སི་ཊའིམ་ཨེ་འདྲ་ཆུ་གི་སྐོར་ལ་ང་ལ་ཡ་ཨེ་འདྲ་མ་ལབ་དེ། ཁྱོད་བུ་མོ་གཡུག་ནས་འགྲོ་རེད། ཁྱོད་ཨ་མ་སྡུག་ཅག་རེད། དེ་འདྲ་མ་ལབ་དང་། ང་ཨ་མ་ཡིན་སྡུག་ཅག་མེད། ཨ་མ་སྡུག་ཅག་ཡིན་ན་ཨ་མ་ཡག་པོ་ཡིན་ན་ཨ་མ་ཨ་མ་རེད། སོ་སོ་ཕྲུ་གུ་ལ་བརྩེ་བ་ཡོད་པ་རེད། ང་ཕྲུ་གུ་ལ་བརྩེ་བ་ཡོད། སྐུ་མཁྱེན་ཁྱོད་རང་ཚོས་ཀོ་མེན་ཊི་ནང་དེ་འདྲ་མ་བྲིས་དང་ལབ་ཡིན་ར། གལ་སྲིད་མགོ་ཚོས་པ་རེད་བྱས་ན། བོད་པ་མི་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། ད་ཨེ་ཇུ་ཀེ་ཤན་ད་སོ་སོ་སློབ་སྦྱོང་ཡོད་མཁན་ཅིག་ཡིན་ན་ཨ་ནི་མགོ་ཚོས་རེད་ར། སློབ་སྦྱོང་མེད་མཁན་ཅིག་སེམས་པ་ནང་ག་དུས་ནས་ནེ་གེ་ཊིབ་དང་སྡུག་ཅག་བསམ་བསྡད་མཁན་ཅིག་ཡིན་ན། ད་དུང་རྐང་བསྟན་ནས་ང་ལ་བརྙས་བཙགས་ནས་ཡང་དུས་བྲིས་དེར་ཁྱོད་རང་ཚོ་སྐྱིད་པོ་ཡོད། ང་ལ་བརྙས་བཙགས། ང་ལ་སེམས་པ་ནང་ནས་སེམས་པ་ལ་ན་ཚ་རུ་བཟོས། ཨེ་འདྲ་འདྲ་བྱས་ནས་ཁྱོད་རང་ཚོ་སྐྱིད་པོ་ཡོད་ཀྱི་ར། ཡིན་ནའི་ད་ང་རང་ངོས་ནས་ཁྱོད་རང་ཚོ་མགོ་ཚོས་ཀྱི་ཡོད་ན་འོན་ཏེ་མ་ལབ་རོགས་བྱེད། ཨེ་འདྲ་མ་བྲིས་རོགས་བྱེད་ལབ་ཡོད་ར། འོན་ཏེ་ད་མེན་ད་དེ་སྐད་ཆ་གཉིས་དེ་མེན་ད་ད་ག་རང་ཡིན། ཨ་ནི་སྐད་ཆ་ད་ག་རང་ཡིན་ལབ་ཡིན་ར། ཁ་སང་སྔོན་མ་ནས་ད་སྐད་ཆ་འདི་གཉིས་དེ་ལབ་དགོས་ལབ་དགོས་ལབ་དགོས་བསམ་གྱི་འདུག་ར། ལ་གཅིག་ལབ་ཚར་ན་མི་འདུག་ང་ལྷོད་ཤིང་ཆགས་ཚར་སེམས་པ། གཞན་པ་ཡང་ང་ཨེ་འདྲ་ལབ་བསྡད་ན་ཡང་མ་ལབ་ནས་ཡིན། སྐད་ཆ་ཨེ་འདྲ་ཉར་བསྡད་ན་ཡང་ང་སེམས་པ་ཡོད་ལྗིད་ཁོག་ཚ་ཆགས་ཡོད། སྐད་ཆ་འདི་མ་སྟོན་དགོས་སྟོན་དགོས་ཁེལ་གྱི་འདུག་ར། ཡང་མ་སྟོན་ན་ང་ཡོད་ན་ཚ་ཞིག་ང་བསམ་བློ་ག་དུས་ནས་བསམ་བློ་བཏང་ནས་ང་ལབ་དགོས་འདུག་ལབ་དགོས་འདུག་ལབ་སེམས་པ་སྐྱིད་པོ་མེད་སྐྱོ་ཆགས་བསྡད་འདུག་འོན་ཏེ་ང་ད་རིང་ད་མ་ལབ་རང་ལབ་རེད། འགྲོ་ཤི་ཁེས་ར། འདི་ང་Mother's Day་ར། ད་རིང་དུས་ཚོད་ཡག་པོ་ཅིག་སྒང་ལ་ང་རང་སེམས་པ་གཏིང་གི་སྐད་ཆ། ང་རང་སེམས་པ་ནང་གི་སྐད་ཆ་འདི་མ་བཤད་མཁན་འཕྲོ་སོང་ར། ད་ཁྱོད་རང་ཚོ་ང་ནང་འགྲོ་ཡིན་ན་ནང་འགྲོ་མིན་ན་ང་ཧང་མེད་ར། ཡིན་ནའི་ང་རང་སེམས་པ་སྐད་ཆ་འདི་ང་རང་མ་བཤད་ཡིན་ར། མི་ཡིས་ག་རེ་བསམ་ན་ག་རེ་མ་བསམ་ན་ང་ཁྱད་པར་ཁོ་རང་མི་འདུག་ར། ང་རང་ག་རེ་འདོད་པ་ཡོད་དེ་ང་རང་ལབ་ཡིན། ང་རང་ག་རེ་སེམས་པ་ན་ཚ་ཡོད་དེ་ང་མ་བཤད་ཡིན། འོན་ཏེ་རེད། ཨ་ནི་ད་ལགས་ལ་ད་ག་རེ་ལབ་མཁན་འཕྲོ་སོང་ལབ་ན། ད་ལྟ་ད་Mother's Day་ར། ཨ་ནི་ཨ་མ་ཚང་མ་ལ་Happy Mother's Day་ལབ་ཡིན། ཨ་ནི་འདི་སྒང་ལ་ང་རང་ཨ་མ་ལ་Happy Mother's Day་ལབ་ཡིན་ར། ཁྱོད་ཚོ་ཁྱོད་རང་ཚོ་ཨ་མ་རྩ་ལ་ཡོད་ཀྱི་རེད། ང་ཨ་མ་ང་རང་ཨ་མ་འབྲེལ་བ་མེད་ར། ཨ་མ་མཉམ་དུ་ང་འབྲེལ་བ། ཨ་མ་ང་མཉམ་སྐད་ཆ་ཤོད་མ་རེད། ང་འབྲེལ་བ་མེད། ཨ་མ་མཉམ་དུ་ད་ལྟ་ཡོད་ཀ་ནེག་ཤན་སྒང་ལ་མེད། ཡིན་ནའི་ཨ་མ་ཁྱོད་རང་ག་དུས་ཡིན་ནའི་ང་རང་སེམས་པ་ནང་ལ་ཨ་མ་ཁྱོད་རང་ལ་བརྩེ་བ་ཡོད། ཨ་ནི་ཨ་མ་ཁྱོད་རང་ན་ཚ་མ་ཡོང་དང་ཚེ་རིང་པོ་ཡོང་ང་རང་ཉི་མ་རྟག་པར་སྨོན་ལམ་རྒྱག་གི་ཡིན། རྒྱག་གི་ཡོད། ཨ་ནི་ཨ་མ་ཁྱོད་རང་ལ་Happy Mother's Day་ལབ་ཡིན་ར། ཨ་མ་ཁྱོད་རང་ད་ལྟ་ང་ལ་རླུང་ལངས་བསྡད་ཡོད་རེད། ང་ལ་སྐད་ཆ་ཤོད་མ། ང་ལ་འབྲེལ་བ་བྱེད་དགོས་མ་རེད་ར། ཡིན་ནའི་ང་རང་སེམས་པ་ནང་ཨ་མ་ཁྱོད་རང་ག་དུས་ནས་ཡོད་ལབ་ཡིན། ཨ་ནི་Happy Mother's Day། ཨ་ནི་ཚང་མ་ལ་Happy Mother's Day་ལབ་ཡིན་ར། ཨ་ད་དེ་ད་ག་རང་ད་ག་རང་འགྲོ་བཞག་ཡིན། ད་བཟའ་ཚང་ལབ་ཡ་དེ་ཁ་བྲལ་ལབ་ཡ་དེ་འཛམ་བུ་གླིང་གི་ནང་ལ་ཡོང་གི་ཡོད་རེད། འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་མི་རྟག་པ་ཅིག་རེད། ད་པད་མ་ལགས་མོ་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ང་རང་གི་འདུག་སྡོམ་རྒྱག་ཡོང་དུས་སྤྱིར་བཏང་གི་ང་འདི་འདྲས་ཞེ་དྲག་ལྟ་གི་མེད། མཚམས་མཚམས་འདི་འདྲས་ད་རེན་ཌོམ་ལི་དོན་ཡོང་དུས་སྒང་ལ་དེ་ནི་ཅིག་ལྟ་ཡོང་དུས་སྒང་འདི་འདྲས་བྱས་བྱས་གབ་ཏུ་རྒྱག་སོང་ར། ཨ་ནི་མོ་རང་གི་ངས་ཀྱི་ད་ངའི་གནས་སྟངས་རྒྱབ་ཕྱི་ལོགས་ནས་བལྟས་པ་ཡིན་པ། བལྟས་དུས་སྒང་ལ་མོ་རང་གི་གནས་སྟངས་དེ་སྔོན་ལ་ཡ་ཆང་ས་ཅིག་བརྒྱབ། དེ་ནས་ནི་དེའི་སྒང་ལ་ཡ་ལམ་ལུགས་ཡག་པོ་མ་ཡོང་ནས་ཨ་ནི་ཁ་བྲལ་བྱས། ཨ་ནི་སྤུ་གུ་ཅིག་ཡོད་པ་བྱས། སྤུ་གུ་དེ་ཨ་ནི་ཁྱོ་ག་གི་འདུག་ཁྲིད་པ་བྱས། དེ་འདྲའི་འདྲ་བོ་ཅིག་རྡོག་རྡོག་ཅིག་ཆགས་བསྡད་ཤག་ད་མི་མང་གིས་ག་རེ་བྱེད་ཀྱི་ཡོད་རེད། མཆན་འདི་གིས་མི་གི་སེམས་ཁམས་མ་སྐྱིད་པ་བཟོས། སྡིག་པ་ཆེན་པོ་ཅིག་བསགས། ཕར་ཕྱོགས་ཀྱི་ལའིཕ་མི་ཚེ་གི་བསམ་བློ་བཏང་སྟངས་ཀྱི་སོ་སོ་གི་སེམས་ཤུགས་ཅིག་ཡོད་ར། འདི་མར་བཅག་བྱས། ཨ་ནི་མི་ཕར་ཕྱོགས་ཀྱི་ལམ་ཁ་འགྲོ་སྟངས་བསྡད་སྟངས་མ་ཤེས་པ་བཟོ་གི་ཡོད་རེད་ད། དཔེ་སྡིག་པ་ནང་ནས་སྡིག་པ་ཆེ་ཤོས་ཅིག་རེད་ད། མི་བསད་པའི་གི་སྡིག་པ་ཅིག་ཡོད་ར། འདི་གི་རྗེས་ལ་ད་འདི་ཡིན་གྱི་རེད། ཕལ་ཆེར་འདི་གིས་ཀྱི་སེམས་ནང་སེམས་སྡུག་བསགས་བཅུག་ན་སྡིག་པ་དཔེ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོའི་གི་མི་སོ་སོ་དོ་བདག་དེ་གི་དཔེར་ན་པད་མ་གི་སེམས་ཀྱི་ནང་ལོགས་དེ་ང་ཚོ་འཛུལ་ཐུབ་ཀྱི་མ་རེད་བ། དངོས་འབྲེལ་ག་རེ་ཡིན་མིན་དེ་ང་ཚོས་ཀྱི་ཤེས་ཐུབ་ཀྱི་མ་རེད་བ། ཨ་ནི་མོ་ལ་བྷི་ལེམ་བྱེད་ཡ་ཡོད་མ་རེད་དེ་རེད། དེའི་ནང་ནས་དམིགས་བསལ་གྱི་ཨ་མ་ཟེར་དེ་སྐྱེ་དམན་ཟེར་དེ་རེད་བ། ཤ་ཚ་འདི་ཚོ་གི་སེམས་འདི་བྱམས་བརྩེ་འདི་དཔེ་ཤུགས་ཆེན་པོ་ཡོད་རེད། སྤུ་གུ་ལ་དམིགས་བསལ་གྱི་སྤུ་གུ་ལ་རོ། བུ་ཡིན་ན་ད་ཏིས་བློ་ཁོག་ཆེ་ཡ་འདྲ་བོ་བྱས་སེམས་པ་ཆེ་ཡ་ཡོད་དུས་སྒང་ལ་སྒོམ་ཐུབ་ཡ་འདི་མང་ང་ཡོད་རེད། སྐྱེ་དམན་ལབ་འདི་བཟོད་སྒོམ་འདི་དཔེ་སེན་སི་ཊིབ་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། ད་འདི་ལ་ཡ་ཚ་ཤོད་ནས་ཡ་རྨ་འདི་ལ་ཡ་ཚ་བྱུག་ནས་འདི་འདྲ་བྱས་ན་སྡིག་པ་ཆེན་པོ་ཞེ་པོ་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡུ་ཊུབ་པར་མང་པོ་ཅིག་ལ་མཆན་སྡུག་ཅག་བརྒྱབ་ནས་སེམས་ཤུགས་ཚང་མ་བཅག་ནས་སབ་སི་ཀ་རའི་བར་བྱེད་ཡ་ཡོད་མ་རེད། སབ་སི་ཀ་རའིབ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་རོ། ད་དུང་འདི་སྒང་ལ་མཆན་སྡུག་ཅག་འདི་འདྲ་བརྒྱབ་ནས་དཔེ་སྡིག་པ་ཆེན་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་པར་དེ་ཚོ་ལ་དངོས་གནས་བྱས་ན་རོགས་པ་བྱེད་དགོས་རེད། སྙིང་རྗེ། ད་རྒྱ་གར་ནས་ཡོད་རྒྱུ་དམིགས་བསལ་གྱི་རོ། དེ་ཚོ་གཅིག་པེ་ཤ་ཏོག་ཙམ་ཅིག་བབས་སོང་ན་ཁྱེད་རང་ཕ་གི་ནས་སྤྲད་ཀྱི་ཡོད་མ་རེད། དེ་འདྲས་ཅིག་སྤྲད་སོང་ན་ག་འདྲས་དགེ་བ་ཡོད་རེད་རོ། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ད་ཡུ་ཊུབ་བཟོ་དུས་སྒང་ལ་དངོས་གནས་ལ་ཡིན་ད། རོ། དེ་འདྲས་ཡུ་ཊུབ་པར་ལ་བསམ་བློ་བཏང་རོ། མཆན་རྒྱག་དུས་སྒང་ལ་སྡུག་ཅག་རྒྱག་ཡ་ལ་བསམ་བློ་བརྒྱ་བཏང་དགོས་ཀྱི་རེད། གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་གནང་རོ། ངས་སྐར་མ་4་གོ་སྐབས་ལེན་གྱི་ཡིན་རོ། ཡིན་གཅིག་མིན་གཅིག་རྣམ་པ་ཚོ་མ་འོངས་པ་ལ་མཆན་རྒྱག་ཡ་དེ་ཚོ་རོ། ད་ཅིག་ཆོབ་ཀྱི་ནང་ད་མཆན་རྒྱག་ཡ་དང་། ང་ཚོའི་སྤྱི་ཚོགས་ཀྱི་ནང་ཕྲག་དོག་ཞེ་སྡང་ང་རྒྱལ་དེ་འདོད་ཆགས་ཞེ་སྡང་དེ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད་དོ། སྙིང་རྗེ་གི་ཡུལ་རོ་ད། ད་ངེད་ཀྱིས་སྤྱི་ཚོགས་ཀྱི་ནང་ལ་ཡ་མང་པོ་ཅིག་ཞིབ་འཇུག་བྱེད་ཀྱི་ཡོད། ད་ཞིབ་འཇུག་བྱེད་ནས་ལབ་ཀྱི་ཡོད། དེ་ཚོ་མི་ཁ་ཤས་ཀྱིས་མཆན་ཁོ་རང་མགོ་ཚོས་ལ་མ་ཚོས་སྡུག་ཅག་དེ་འདྲ་བྲིས། ཨ་ནི་མི་གི་སེམས་ཁམས་དཀྲུགས་ནས་མི་གི་སོ་སོ་སེམས་ནང་བྱེད་འདོད་ཡོད་རྒྱུ་པོ་ར་བྱེད་འདོད་མེད་པ་བཟོས། ཁ་ལག་ཟ་སྙིང་མ་བྲོ་བ་བཟོས། ནད་པ་བཟོས། དཔེ་སྡིག་པ་ཆེན་པོ་རེད། ད་ང་ཚོ་ནང་པ་ཆོས་ཁས་ལེན་མཁན་ཅིག་རེད་བ། དཔེ་སྡིག་པ་ཆེན་པོ་རེད། ད་སོ་སོ་ཨ་ལས་ཉན་ལ་སོ་སོ་འདི་འདྲ་བྱེད་མཁན་རིགས་ཅིག་དང་མ་སྐྱིད་པ་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད་བ། ཨ་ནི་སོ་སོ་ལ་ཡ་ཅིག་ལམ་འགྲོ་མ་ཡོང་བ་དང་བྱ་བ་ལམ་འགྲོ་མ་ཡོང་བ་དང་ནང་མི་ལ་དཀའ་ངལ་འཕྲད་ཡ་དང་སོ་སོ་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ཡ་དེ་ལས་རྒྱུ་འབྲས་ཀྱི་ད་ག་རང་མིག་མཐོང་ལག་ཟིན་འཁོར་ཡོང་གི་རེད། ད་དངོས་གནས་གཟབ་གཟབ་བྱེད་རྣམ་པ་ཚོ་རོ། འདི་ངས་མོས་ཅིག་རེ་སྐུལ་ཞུ་གི་ཡོད་རོ། སྙིང་རྗེ་བུ་མོ་འདི་ག་ཚད་མྱངས་འདུག་སེམས་ཀྱི་ནང་དཀའ་ངལ་ག་ཚད་བཟོས་འདུག་དཀའ་ངལ་ཆེན་པོ་ཅིག་ག་རེ་ཡོད་རེད། སོ་སོ་ཕ་མ་འཁྲིས་ལ་ཡོད་ན་སྐད་ཆ་བཤད་ཡ་མེད་རྒྱུ་ཆགས་ཡ་དེ་ད་བཟའ་ཚང་འཁྲུག་དུས་སྒང་ལ་ཆགས་ཀྱི་ཡོད་རོ། ད་མོ་ར་མོ་ར་འདོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཕ་མ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ནི་སྤུ་གུ་ཅིག་ལ་འདི་བྱེད་དུས་ག་ཚང་མ་ཅིག་མ་མཐུན་དུས་སྒང་ལ་ཆགས་འདི་འདྲ་རེད་བ། ཆགས་ནས་མོ་གཅིག་པུ་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། ད་ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད། བཟའ་ཚང་ལབ་ཡ་དེ་དང་པོ་འཁྲུག་པ་ཤོར་ཡ་དེ་ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ཕྱོགས་གཅིག་གིས་འགྲིག་ཡོད་རེད། ཕྱོགས་གཅིག་ནོར་རེད་ལབ་འདི་འདྲ་ཡོང་གི་ཡོད་མ་རེད། ཕྱོགས་གཉིས་ཀ་ནས་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ཕྱོགས་གཅིག་ལ་ནོར་འཁྲུལ་སྤྲད་ཡ་ཡོད་མ་རེད། ག་དུས་ཡིན་ན་བྱེད་ཡ་ཡོད་མ་རེད། ཤ་ཚ་གི་རེད་བ། སྙིང་རྗེ་གི་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། རེད་བ། མཐའ་སྡོམ་དེ་ཡོང་དུས་ཞུ་ཡ་ཡིན་རྣམ་པ་ཚོ། ང་ཚོ་ཆོས་ཁས་ལེན་མཁན་ཅིག་ན། ཨ་ཞང་ཆོས་རྒྱལ་པོ་རྩ་ལ་འགྲོ་མ་རན་གོང་ནས་འགྲོ་ཡ་དང་སོ་སོ་ནང་མི་ལ་རྐྱེན་ངན་བར་ཆད་རྐྱང་རྐྱང་ཡོང་ནས་ལམ་འགྲོ་ཅི་ཡང་མ་འགྲོ་ཡ་དང་དེ་འདྲ་རྐྱང་རྐྱང་ཆགས་ན་ཡག་པོ་ཡོད་མ་རེད། སོ་སོ་སོ་མ་བཟོས་རོ། གཅིག་དེ་རེད། ད་སེམས་ཤུགས་ནང་ལ་ངས་སྐད་ཆ་བཤད་པ་ཡིན་ན་ད། ཡང་མཆན་འདྲ་མི་འདྲ་ལ་ཡུ་ཊུབ་པར་དེ་ཚོ་ལ་ཞུ་གི་ཡོད། ད་མཆན་འདྲ་མི་འདྲ་ལ་དོ་སྣང་སྤྲད་ཡ་ཡོད་མ་རེད། ང་ཚོ་དཀའ་ངལ་ཚང་མ་དང་པོ་སུ་གིས་བཟོ་གི་ཡོད་རེད། སོ་སོ་སེམས་པ་གིས་བཟོ་གི་ཡོད་རེད་ད། སོ་སོ་སེམས་པ་གི་མཆན་ག་རེ་མོ་ག་རེ་སྡུག་ཅག་ཡོད་པ་ཡིན་ན་རོ། གཞི་མེད་ཀྱི་སྐྱོན་བརྗོད་དེ་འདྲ་ཡིན་ན་སྣང་མེད་བཏང་ནས་གཡུག་དགོས་རེད། ཡ་མེད་བཏང་དགོས་རེད། འདི is not exist རོ། འདི་མེད་པ་འདྲ་བོ་ཅིག་བརྩིས་བཞག་པ་རེད། ཨ་ནི་ཁྱོད་རང་ལ་བོ་དོར་བྱེད་ཀྱི་མ་རེད་ད། སེམས་ཀྱི་ནང་ལ་འདི་སླེབས་ཀྱི་མ་རེད་ད། སོ་སོ་ལ་དགྲ་ཡོད། དགྲ་དང་ཤོས་འདི་སོ་སོ་སེམས་རེད་ད། གལ་ཆེ་ཤོས་འདི་སེམས་ཀྱི་ནང་ལ་དབྱེ་བ་དཔྱད་ཐུབ་པ་བྱེད། རོ། ཡུ་ཊུབ་ནང་ལ་འཛམ་བུ་གླིང་གི་འགྲོ་སྟངས་ལ་ད་མཆན་སྡུག་ཅག་རྒྱག་མཁན་མང་པོ་ཡོད་རེད། འཛམ་བུ་གླིང་གི་ནང་ཡོད་རེད། མི་ཚང་མ་གཅིག་པ་མ་རེད། ཡག་པོ་ཚང་མ་ཡག་པོ་ཡོད་མ་རེད། འདི་སྐབས་ལ་མི་གཅིག་དཀའ་ངལ་ཆེན་པོ་གཅིག་ཁོང་ཁྲོ་ཟ་བའི་སྐབས་འཁེལ་སོང་ན་ཁོས་ཀྱི་རྣ་བ་མ་ནང་ཁྲིད་བཞག་གི་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ལ་ཧང་སང་ཧོན་འཐོར་སོ་སོ་ལ་ཡ་པར་སོ་ནལ་ལེན་ན། སོ་སོའི་སེམས་འདི་ལ་ནོར་འཁྲུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སོ་སོའི་སེམས་འདི་ནོར་འཁྲུལ་ཆགས་ཀྱི་ཡོད་རེད་ད། ཁྱོད་རང་སེམས་ཀྱིས་བཟོ་གི་ཡོད་རེད་ད་འདི། སྡུག་པ་ནང་ནས་རོ་ཡང་སོ་སོར་སློབ་སྦྱོང་རག་ཡ་དཔེ་མང་པོ་ཡོད་རེད་ད། རོ། གཅིག་མི་འདུག་གཅིག་བྱེད་ཀྱི་འདུག་གཅིག་གཉིས་ལབ་པའི་སྐབས་ལ་རོ་རེད་འདུག་རེད་མི་འདུག་སོ་སོ་དཔྱད་པ་བྱེད་ད། ཡིན་ན་སོ་སོ་ཡར་རྒྱས་བཏང་ད། རེད་མ་རེད། དེ་ནས་སྦྱང་ཡ་དཔེ་མང་པོ་ཡོད་རེད། འོ་དེ་འདྲ་ཞུ་ཡ་ཚང་མ་ལོ་ཨ་ནི། ད་ངས་བདུན་ཕྲག་རྗེས་མ་དེ་ལ་ཡ་ཨ་ནི། Big good news announcement ཅིག་ཞུ་ཡ་ཡོད། འདི་དམིགས་བསལ་གྱི་North America ལ། རེད་བ། ཨ་ནི་stay tuned ཞུ་གོ། ཨ་ནི་good news ཞིག་ཞུ་ཡ་ཡོད། བདུན་ཕྲག་གཉིས་པ་དེ་ལ་ཞུ་གི་ཡིན། ཨ་ནི་རྣམ་ཚང་མ་ལོ་ཚེ་རིང་ལོ་བརྒྱ།